ཕར་དེ་ག་ཞིག་ཟེར་བ་དང་མར་སྲིན་པོ་བྲག་སྲིན་མོ་ལས་ཆད་པ་ཟེར་ཡ་དེ་ཡང་ང་ཚོ་བོད་ལ་ཡ་ལུང་པ་གཞན་དག་ཡོད་མེད་མི་ཤེས་ཏེ། ང་ཚོ་བོད་ལ་ཡ་སྔ་མོ་ལྷ་ཕྲུག་ལྷ་ཕྲུག་ཟེར་ཡ་ཅིག་ཡོང་ཨ། དེ་བས་ན་ང་ད་ངའི་ཚེ་སྟོད་རེད། ཚེ་སྟོད་ལ་ཡ་མགྲོན་ཆེན་མོ་ཕ་ལྷ། ཁོང་གི་ལོ་རྒྱུས་ཞིབ་བཤད་ཡོད་རེད། བྱས་ནས་ཨ་བོ་ཧོ་ཡིན་ན་ད་ད་ཅིག་གིས་ད་སྒ་རྒྱ་འགྲམ་ནག་ཟེར་ཡ་དེའི་ལོ་རྒྱུས་མང་པོ་བཤད་འདུག་བ། དེ་བཞིན་དུ་ཁམས་དེ་བ་ལས་ཡང་དེ་འདྲའི་ལྷ་ཕྲུག་ཟེར་ཡ་དེ་འདྲའི་སྐོར་རང་བཞིན་གྱི་ལྷན་སྐྱེས་ཀྱི་མི་ཕལ་པ་དེ་ཚོ་དང་མི་འདྲ་ཅིག་གི་ཤུགས་དྲག་ཤུགས་ཆེ་མི་འདྲ་དེ་འདྲའི་ཡོང་བསྡད་ཡ་ཞིག་ཡོང་གི་འདུག་བ། དེ་ཚོའི་གྲས་མི་མ་ཡིན་གྱི་བསྡུས་ནས་དེ་འདྲའི་གི་ཐོག་ནས་མངལ་ཆགས་པའི་ལོ་རྒྱུས་ཅིག་བཤད་འདུག་བ། ས་དེ་འདྲ་ཡིན་དུས་དེ་འདྲ་ཡར་འདུག་བསྡད་ཕྱིན་པ་ཡིན་ན་ཨ་ནི་ཕར་དེ་ག་ཞིག་སོང་ནས་མར་སྲིན་པོ་བྲག་སྲིན་མོ་ཟེར་ཡ་དེ་འདྲའི་གི་ཡང་སྐད་ཆ་དེ་ལས་ཅིག་དེ་འདྲའི་གི་ཐོག་ནས་ཡང་མར་ཆད་བསྡད་པ་ཅིག་ཡོད་ཆོག་ཅིག་རྩེད་ཐང་མགོན་པོ་རི་ཟེར་ཡ་ཚོ་ནས་མར་ཅིག་དེ་དུས་ཡང་ད་བྱིས་པ་ཆུང་ཆུང་དེ་ཚོ་རྩེད་མོ་རྩེ་སའི་རྩེད་ཐང་རེད་ཟེར་ནས་བཤད་ཀྱི་འདུག་ག་རྩེད་ཐང་ཟེར་མིང་ཆགས་ཡ་ཁོ་ར། ས་དེ་འདྲའི་གི་ཐོག་ནས་མར་ཆད་བསྡད་པ་ཅིག་ཡོད་ཆད། ཡང་ལོ་སྟོང་ཕྲག་ཁྲི་ཕྲག་གོང་ནས་ཡོད་བསྡད་པ་ཅིག་ཁོ་ཡོད་བསྡད་པ་ཡོང་ཆོག་གི་རེད་བ། ད་རིམ་པས་རིམ་པས་ཀྱི་ཆོས་རྒྱལ་བང་སོ་ཚོའི་གྲས་ནས་ཅིག་ཅ་ལག་དངོས་པོ་དེ་འདྲ་རྙེད་པ་ཡིན་ན་ད་ལོ་ག་ཚོད་ཕྱིན་མ་ཕྱིན། དེའི་ཚེ་དེའི་དུས་ལ་མིའི་འཚོ་བ་ག་འདྲ་ཞིག་སྐྱེལ་གྱི་ཡོད་མེད་དེ་ཚོའི་གྲས་ཞིབ་འཇུག་བྱས་ན་ག་ལེ་ག་ལེ་ཤེས་ཐུབ་ཡ་ཕལ་ཆེར་ཡོང་མདོག་ཁ་པོ་རེད། དེ་གལ་ཆེན་པོ་རེད་ཤག་ད་རྒྱ་མི་ཚན་རིག་པ་རང་ཅིག་ཐུབ་པ་ཡིན་ན་ཁོ་དྲང་པོ་བཤད་ཀྱི་རེད། སྔས་མ་79ལོ་ལ་ཡ་རྒྱ་ནག་ནས་ཡོང་བསྡད་པ་ཅིག་ཚན་རིག་པ་ཅིག་ང་ཐུག་སོང་། ས་འོག་གི་དངོས་པོ་ལོ་རྒྱུས་ཀྱི་ད་གནའ་རྫས་ཞིབ་འཇུག་བྱེད་མཁན་ཅིག་རེད། ཁོ་གསང་བ་བྱས་ང་ཐུག་རེད། ང་དེ་དུས་ཨ་མི་རི་ཀ་ཡོད། ཨ་མི་རི་ཀའི་གྲོང་ཁྱེར་ཅིག་ལ་སྐད་ཆ་བཤད་ཀྱི་ཡོད་རེད། ཨ་ཅག་དེ་རྒྱ་མི་ཞིག་འདུག་ཁོས་ད་ཨ་མི་རི་ཀའི་ནང་ལ་ཡོད་བསྡད་པའི་ད་དེ་ས་གནས་དེའི་ཉེ་འཁོར་ལ་ཡོད་བསྡད་པའི་རྒྱ་མིའི་དཔོན་རིགས་ཚོས་རྒྱ་མིའི་གཞུང་ཞབས་དེ་ཚོས་རྒྱ་མིའི་ལས་བྱེད་པ་ཚོས་མ་ཤེས་པ་བྱས་བྱས་གསང་བ་བྱས་ང་ཐུག་དགོས་ཡོད་ས། ཨེ་ཞུ་གི་དེ་བ་ཨ་མི་རི་ཀའི་མི་དེ་འདྲ་གི་ཕར་ཚུར་ཅིག་འབྲེལ་བ་རུ་བྱས་བྱས་ང་ཐུག་རེད། ཨོ་ཁོང་གིས་པར་མང་པོ་བརྒྱབ་བཞག་པར་དེ་ང་བསྟན་བྱུང་། པར་དེ་ང་བསྟན་བྱས། ཁོ་རང་གི་ཆབ་མདོ་དང་དེ་བ་ནས་ས་འོག་ནས་ཐོན་བྱས་པའི་ཅ་ལག་ཡིན་ས། ས་འོག་ནས་རྙེད་པའི་ཅ་ལག་ཁོ་རས་འདུག་ཞིབ་འཇུག་བྱས་ཡིན་དུས་ཙང་ནས་དེ་ཡི་དེ་ལོ་སྟོང་ཕྲག་བཞི་ལྔ་ཕྱིན་བཞག་དེ་འདྲའི་གི་ས་འོག་ནས་ཐོན་པའི་གནའ་རྫས་དེ་ཡི་དེ་གི་ཡོང་སྟངས་དེ་བལྟས་པ་ཡིན་ན་བོད་རང་ནས་ཨ་ནི་བོད་མི་རིགས་འཕེལ་རྒྱས་དེ་བོད་རང་ནས་བྱུང་ཤག་མ་གཏོགས་རྒྱ་ནག་ནས་ཡར་སླེབས་མི་འདུག་ཨ་ནི་ཁོ་རའི་བསམ་ཚུལ་དེ་ཡང་རྒྱ་ནག་གཞུང་གི་བསམ་ཚུལ་དེ་དང་འདྲ་གི་མ་རེད་ས་ཁོས་འདི་ཟེར་གི་འདུག་ཁོ་རའི་བསམ་ཚུལ་དེ་ཚན་རིག་པ་རང་བྱས་བྱས་དངོས་ཡོད་གནས་ཚུལ་ག་རེ་མཐོང་བ་དེ་བློ་གཟུར་གནས་པའི་ཐོག་ནས་ཞུ་གི་ཡོད། ཁོས་འདི་ཟེར་གི་འདུག་རྒྱ་ནག་གཞུང་གི་གཞུང་ཕྱོགས་ནས་བཤད་ཡ་དེ་མང་ཆེ་མེས་རྒྱལ་རང་ནས་ཡག་འདུག་ད་ཐ་རེ་སོར་ཞིག་བཤད་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཁོ་དེ་འདྲ་ས་དེ་དུས་ང་དེ་འདྲ་འགྲུབ་རེད། ད་བློ་གཟུར་གནས་པའི་ཐོག་ནས་ཞིབ་འཇུག་བྱ་ཡ་དེ་གལ་ཆེན་པོ་རེད། བོད་པའི་བོད་ཞེན་བྱས་བྱས་ང་ཚོ་གཅིག་རེད་བྱས་ནས་རྨོངས་དད་སྐད་ཆ་དེ་མ་བཤད་པ་བྱས། ཞེན་ཁོག་སྐད་ཆ་དེ་མ་བཤད་པ་བྱས། རྒྱ་མིས་སྒྲོ་བཏགས་བྱས་པ་དེ་ཕར་བཞག་ང་རང་ཚོ་དངོས་ཡོད་གནས་ཚུལ་ཞིབ་འཇུག་ཡག་པོ་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་